ད་ད་ལྟ་གོང་དུ་ལེ་ཚན་དབྱེ་བ་ལྔ་ལྡན་ཕྱི་མ་དེ་དང་དེ་དང་འབྲེལ་ནས་ཞར་བྱུང་ལེ་ཚན་དབྱེ་བ་དྲུག་ལྡན་དེ་ཞུས་གྲུབ་ནས། ད་ད་ལྟ་སྐབས་སུ་བབ་པ་ཐ་མ་ལེ་ཚན་དབྱེ་བ་བཞི་ལྡན་དེ་མར་ཞུ་ཡ་ཡིན། ད་ལེ་ཚན་དབྱེ་བ་བཞི་ལྡན་དེ་ཡ་ག་རེ་ཟེར་ན་ཁྱད་པར་གཉིས་ལྡན། གོང་དུ་ཞུས་པ་ནང་བཞིན་བྱས་ནས་ཁྱད་པར་གཉིས་ལྡན་ཡིན་པ་གཅིག་པ་བྱས། འོ་འདུག་བྱས། བྱ་བྱེད་ཐ་མི་དད་པ་ཡིན་པ། དེའང་ནང་བསམ་བློ་དང་འབྲེལ་བ་ཡིན་པ། དང་པོ་དེ་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་དེ་བཞག་གཉིས་པ་དེ་དེའང་ནང་བསམ་བློ་དང་འབྲེལ་བ་ཡིན་པ། ད་འདི་ལ་དམིགས་བསལ་ག་རེ་ཡོད་ཟེར་ན་ནང་བསམ་བློ་དང་འབྲེལ་བ་ཡིན་པ་ཟེར་དེ་ད། ཕལ་ཚིག་རང་རྒྱབ་བཞག་ཡོད། གཙོ་བོ་ད་ག་རེ་ཟེར་ན་སེམས་སེམས་བྱུང་དང་འབྲེལ་བ་ཡིན་པ་ཟེར་ནས་ཁ་སང་གོང་དུ་ཞུས་པའི་ཐ་སྙད་བེད་སྤྱོད་བཏང་ན་འདུག་བྱས། ད་དེའི་དཔེར་བརྗོད་ཀྱི་དབང་དུ་བཏང་ན་དགྲ་ལ་སྡང་བ་ཟེར་འདུག་བ། དགྲ་ལ་སྡང་བ། གཉེན་ལ་ཆགས་པ། གནས་ལུགས་ལ་རྨོངས་པ། རང་ཕྱོགས་ལ་ཞེན་པ། གཞན་ཕྱོགས་ལ་སྡང་བ། གནོད་བྱེད་ལ་འཁོན་པ། འདོད་ཡོན་ལ་རྔམ་པ། གཤིན་རྗེ་ལ་འཇིགས། ད་པ་འདི་ཚོ་ཡོད་ན་རིགས་མེད་ན་རིགས། ལས་མཁན་ལ་དངངས། ཉེན་རྟོག་པར་སྐྲག་ཟེར་ན་དོན་དག་ལ་དགྲ་ལ་སྡང་། གཉེན་ལ་ཆགས། གནས་ལུགས་ལ་རྨོངས། རང་ཕྱོགས་ལ་ཞེན། གཞན་ཕྱོགས་ལ་སྡང་། གནོད་བྱེད་ལ་འཁོན། འདོད་ཡོན་ལ་རྔམ། གཤིན་རྗེ་ལ་འཇིགས། ལས་མཁན་ལ་དངངས། ཉེན་རྟོག་པར་སྐྲག་ཟེར་ན་ད་འདི་ཚོ་ཆ་ཚང་ཡང་བྱ་ཚིག་ཆགས་བསྡད་ཡོད་རེད། བྱ་བ་བསྟན་གྱི་ཡོད་རེད། སྡང་བའི་བྱ་བ། ཆགས་པའི་བྱ་བ། རྨོངས་པའི་བྱ་བ། དེ་ནས་འཁོན་པའི་བྱ་བ། རྔམ་པའི་བྱ་བ། འཇིགས་པའི་བྱ་བ་ལ་སོགས་པ་ཆ་ཚང་བསྟན་ཡོང་གི་འདུག་བ། དེ་ལྟ་བུའི་གི་བྱ་བ་དེ་ཡང་ག་རེ་དང་འབྲེལ་བསྡད་ཡོད་རེད་ཟེར་ན་ནང་བསམ་བློ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། འོ་དེ་ཡིན་པ་སོང་ཙང་ནང་བསམ་བློ་དང་འབྲེལ་བ་ཟེར། ད་དེ་ཡང་དེ་ཚོ་བྱ་བ་ཆ་ཚང་ག་རེ་ཟེར་ན་བྱ་བྱེད་ཐ་མི་དད་པ་ཨེ་ཡིན་ཟེར་ན་ཡིན། སྡང་བ་ཟེར་ཡ་དེ་ལ་བྱ་བྱེད་ཐ་མི་དད་པ་རེད། གང་ཡིན་ཟེར་ན་བྱེད་པ་པོ་ཡོད་མ་རེད། དེ་ག་ནང་བཞིན་གཉེན་ལ་ཆགས་པ་ཟེར་དུས་བྱེད་པ་པོ་སྣང་གི་མ་རེད། གནས་ལུགས་ལ་རྨོངས་པ་དེ་ཚོ་ཆ་ཚང་ལ་ཡང་བྱེད་པ་པོ་སྣང་གི་མ་རེད། བྱེད་པ་པོ་ཡོད་མ་རེད། དེ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་ཡོད། བྱ་བྱེད་ཐ་མི་དད་པ་ཡིན་པ་ཏག་ཏག་དྲན་སོང་ཨ། རྙོག་དྲ་ཡོད་མ་རེད། ད་དེའི་སྒང་ལ་དེ་ཡང་ནང་བསམ་བློ་དང་འབྲེལ་བ་རེད། སྡང་བ་ཟེར་ཡ་དེ་ཡང་ནང་བསམ་བློ་དང་འབྲེལ་བ་རེད། ཆགས་པ་དེ་ཡང་ནང་བསམ་བློ་དང་འབྲེལ་བ་རེད། རྨོངས་པ་དང་ཞེན་པ་དང་འདི་སྡང་བ་དང་འཁོན་པ་དང་རྔམ་པ་དང་འཇིགས་པ་དང་དངངས་པ་དང་ཉེན་རྟོག་པར་སྐྲག་པ་འདི་ཚོ་ཆ་ཚང་ཡང་ནང་བསམ་བློ་དང་འབྲེལ་བ་ཤ་སྟག་ཆགས་བསྡད་ཀྱི་འདུག་ཨ། འོ་འདུག་བྱས་ནས་ད་དེ་ལ་གཞན་ཕྱོགས་ལ་སྡང་བ་ཟེར་ཏེ་ཚར་གཉིས་ཐམ་པ་ཟློས་སྐྱོན་སླེབས་འདུག་བ། ད་དེ་ལ་གཞན་ཕྱོགས་ལ་སྡང་བ་མ་ཡིན་པ་བྱས་གཞན་ཕྱོགས་ལ་ཁྲོ་བ། འོ་འདུག་བྱས་ནས། འོ་དེ་རེད་ད། རང་ཕྱོགས་ལ་ཞེན་པ། གཞན་ཕྱོགས་ལ་ཁྲོ་བ། འོ་དེ་ཚོ་ཆ་ཚང་ཡང་ནང་བསམ་བློ་དང་འབྲེལ་བ་རྐྱང་རྐྱང་བྱས་སོང་བ། དེ་ཡིན་དུས་ཁྱད་པར་གཉིས་དེ་ལྡན་འགྲོ་གི་རེད། ད་དེ་ཁྱད་པར་གཉིས་དང་ལྡན་པ་དེ་ལ་དབྱེ་བ་ག་ཚོད་ཡོད་ཟེར་ན་དབྱེ་བ་བཞི་སླེབས་ཀྱི་ཡོད། ད་དབྱེ་བ་བཞི་དེ་གང་ཡིན་ཟེར་ན་འདས་པ་དང་མ་འོངས་པ་དང་ད་ལྟ་བ་དང་དགག་སྒྲའི་སྐུལ་ཚིག་འདི་རྣམ་པ་བཞི་ཡིན། ད་སྙན་ཞུ་གི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་དེ་དབྱེ་བ་བཞི། ལེ་ཚན་དབྱེ་བ་བཞི་ལྡན་ཟེར་གསུངས་ཡོད་མ་རེད། ད་ད་ལྟ་ཡང་དེ་འདྲ་ཅིག་གི་ཞིབ་ཏུ་ཞིབ་ཆ་ཕྱེ་ཡོང་དུས་དབྱེ་བ་བཞི་ཐོན་གྱི་རེད། ད་འདས་མ་འོངས་ད་ལྟ་གསུམ་པོ་དེ་ཡོད་པ་གཞི་བཞག་བྱ་ཚིག་ཅིག་ཡིན་ཚར་ནས་བཟུང་སྟེ་འདས་མ་འོངས་ད་ལྟ་གསུམ་ཡོད་པ་གཞི་བཞག་ར་བ། དབྱེ་བ་གསུམ་ཡིན་པ་གཞི་བཞག་དེའི་སྒང་ལ་ག་རེ་ཡོད་ཟེར་ན་དགག་སྒྲའི་སྐུལ་ཚིག་ཡོད། ད་སྐུལ་ཚིག་དངོས་ཨེ་ཡོད་ཟེར་ན་སྐུལ་ཚིག་དངོས་མེད། ད་སྐུལ་ཚིག་དངོས་འབྲི་སྲོལ་དང་བརྗོད་སྲོལ་ཡོད་མ་རེད། ཡིན་ན་ཡང་དགག་སྒྲའི་སྐུལ་ཚིག་འབྲི་སྲོལ་དང་བརྗོད་སྲོལ་ཡོད། དཔེར་ན་ག་རེ་གཤིན་རྗེ་ལ་འཇིགས་ཟེར་བའི་དབང་དུ་བཏང་བཞག་ན་གཤིན་རྗེ་ལ་འཇིགས་ཟིན་པ། གཤིན་རྗེ་ལ་འཇིགས་རྒྱུ། གཤིན་རྗེ་ལ་འཇིགས་བཞིན་པ། འདིའི་སྒང་ལ་གཤིན་རྗེ་ལ་མ་འཇིགས་ཤིག་ཡོད་རེད་བ། ཏག་ཏག་ཁོ་རང་། དེ་ག་ནང་བཞིན་ལས་མཁན་ལ་དངངས། དངངས་པ། ལས་མཁན་ལ་དངངས་ཟིན་པ། དངངས་རྒྱུ། དངངས་བཞིན་པ། ལས་མཁན་ལ་མ་དངངས་ཤིག་དེ་འདྲ་ཡོད་རེད་བ། དེ་ག་ནང་བཞིན་བྱས་ནས་ཉེན་རྟོག་པར་སྐྲག་ཟེར་དུས། ཉེན་རྟོག་པར་སྐྲག་ཟིན་པ། ཉེན་རྟོག་པར་སྐྲག་རྒྱུ། ཉེན་རྟོག་པར་སྐྲག་བཞིན་པ། ཉེན་རྟོག་པར་མ་སྐྲག་ཅིག་ཟེར་ནས། ད་འདི་དགག་སྒྲའི་སྐུལ་ཚིག་ཏག་ཏག་འཇུག་གི་ཡོད་རེད། ད་འདི་ཚོས་མ་འཇིགས་ཤིག་མ་དངངས་ཤིག་མ་སྐྲག་ཅིག་ཟེར་ནས། ང་རང་ཚོ་བར་དོ་ཐོས་གྲོལ་ཆེན་མོ་ལ་སོགས་པ། དཔེ་ཆ་དེ་ཚོ་ནང་ལ་ཡང་ནས་ཡང་དུ་དེ་ཚིག་དེ་ཡོངས་གྲགས་ཀྱི་ཐོག་ནས་སླེབས་བསྡད་ཡོད་རེད། དེ་ཙ་ནས་དེ་ལྟ་བུའི་གི་བྱ་ཚིག་དེ་ལ་དགག་སྒྲའི་སྐུལ་ཚིག་འཇུག་གི་རེད། དེ་ལ་དགག་སྒྲའི་སྐུལ་ཚིག་འཇུག་གི་རེད། ཕ་གི་ལ་དགག་སྒྲའི་སྐུལ་ཚིག་འཇུག་གི་ཡོད་དེ། མ་འཇིགས་ཤིག་མ་དངངས་ཤིག་མ་སྐྲག་ཅིག་ཟེར་ནས་འཇུག་གི་རེད་བ། དེ་ག་ནང་བཞིན་བྱས་ནས་མ་སྡང་ཞིག་མ་ཆགས་ཤིག་མ་རྨོངས་ཤིག་མ་ཞེན་ཅིག་མ་ཁྲོ་ཞིག་མ་འཁོན་ཅིག་མ་རྔམ་ཅིག་འདོད་ཡོན་ལ་མ་རྔམ་ཅིག་པེ་ཤག་ལ་མ་རྔམ་ཅིག་འོ་དེ་འདྲ་ཞིག་རྒྱུ་ནོར་ལོངས་སྤྱོད་ལ་མ་རྔམ་ཅིག་ཟེར་ནས། འོ་དེ་ག་ནང་བཞིན་བྱས་ནས་འོ་ད་དེ་ཚོ་ཆ་ཚང་ལ་ཡང་དགག་སྒྲའི་སྐུལ་ཚིག་འཇུག་གི་ཡོད་ཟེར། ཡིན་ན་ཡང་སྐུལ་ཚིག་དངོས་འཇུག་གི་རེད་ཟེར་ན་འཇུག་གི་མ་རེད། གཤིན་རྗེ་ལ་འཇིགས་ཤིག་ཟེར་དང་དངངས་ཤིག་ཟེར་ན་སྐྲག་ཅིག་ཟེར་ཡོད་མ་རེད་བ། དེ་ག་ནང་བཞིན་ཁྲོ་ཞིག་ཟེར་དང་འཁོན་ཅིག་རྔམ་ཞིག་རྨོངས་ཤིག་ཞེན་ཅིག་ཆགས་ཤིག་སྡང་ཞིག་ཟེར་ནས་སྐུལ་ཚིག་དངོས་དེ་ཨེ་ཡོད་ཟེར་ན་ཡོད་མ་རེད་གསུངས། དེ་ཙ་ནས་སྐུལ་ཚིག་དངོས་དེ་ཕར་ཕུད་བཞག་ན་ད་ཁ་སང་གོང་དུ་དབྱེ་བ་ལྔ་ལྡན། སྔ་མ་དེ་གི་ནང་ལ་དེ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་ཡོད་རེད་བ། དེ་གཉིས་ནང་ནས་སྐུལ་ཚིག་དེ་ཕུད་བཞག་ན་དེ་བཞི་ཐམ་པ་ཏག་ཏག་ལྷག་གི་རེད། འདས་མ་འོངས་ད་ལྟ་ཨ་ནི་དགག་སྒྲའི་སྐུལ་ཚིག་ཟེར་ནས་འདི་བཞི་ཏག་ཏག་གོ། དེ་ལ་ག་ལབ་དགོས་རེད། དབྱེ་བ་བཞི་དང་ལྡན་པ། ད་དེ་ཞེ་དྲག་ཞེ་དྲག་འགྲེལ་བཤད་རྒྱག་དགོས་པ་མི་འདུག་ལས་སླ་པོ་ཆགས་བསྡད་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་དེ། འདི་བྱ་ཚིག་དེ་ཚོ་ཆ་ཚང་ཡང་བྱ་ཚིག་ཉོན་མོངས་པའི་གི་ལྡོག་ཆ་ནས། བྱ་ཚིག་མ་རུངས་པའི་གི་ལྡོག་ཆ་ནས། བྱ་ཚིག་དེ་ཅིག་སྡུག་པ་གི་ལྡོག་ཆ་ནས། སེམས་ཀྱི་བསམ་བློ་ངན་པའི་གི་ལྡོག་ཆ་ནས་བྱ་ཚིག་རྐྱང་རྐྱང་བཀོད་བཞག་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་མ་ཡིན་པ་སེམས་ཀྱི་བསམ་བློ་ཨ་ནི་བཟང་པོའི་གི་ལྡོག་ཆ་ནས་བཀོད་པ་ཡིན་ན་ཡང་གཅིག་པ་རེད། ད་ང་རང་ཚོ་ནམ་རྒྱུན་ནས་དཀོན་མཆོག་ལ་དད་པ། སེམས་ཅན་ལ་བྱམས་པ། ཕ་མ་ལ་གུས་པ། ཤེས་ཡོན་ལ་མོས་པ། ཚན་རིག་ལ་སྨོན་པ། ཆོས་ལ་དགའ་བ། གཞན་དོན་ལ་སྤྲོ་བ། དགེ་འདུན་ལ་འདུན་པ། གཞན་གྱི་ཕུན་ཚོགས་ལ་རྗེས་སུ་ཡི་རང་བ། གྲོགས་པོ་ལ་ཡིད་ཆེས་པ་ལ་སོགས་པ། ད་དེ་ཚོ་ཆ་ཚང་ཡང་ག་རེ་ཆགས་བསྡད་རེད། བྱ་ཚིག་དད་པ་ཟེར། དད་པ། བྱམས་པ། གུས་པ། མོས་པ། སྨོན་པ། དགའ་བ། སྤྲོ་བ། འདུན་པ། ཡི་རང་བ། ཡིད་ཆེས་པ། འདི་ཚོ་ཆ་ཚང་ཡང་བྱ་ཚིག་ཆགས་བསྡད་ཡོད་རེད། ཨ་ནི་བྱ་བྱེད་ཐ་མི་དད་པའི་ལས་ཚིག་ཆགས་བསྡད་ཡོད་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་ནང་ནས་ག་རེ་ཟེར་ན་ལས་ཚིག་དབྱེ་བ་བཞི་ལྡན་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་བྱ་བྱེད་ཐ་མི་དད་པ་ཡིན་པ་ནི་རེད། དེ་ཡང་འདི་ཚོ་ཆ་ཚང་ག་རེ་ནང་བསམ་བློ་དང་འབྲེལ་བ་རེད་བ། དད་པ་ཟེར་དེ་ཡང་ནང་བསམ་བློ་དང་འབྲེལ་བའི་བྱ་བ་ཆགས་བསྡད་ཡོད་རེད། བྱམས་པ་ཟེར་དེ་ནང་བསམ་བློ་དང་འབྲེལ་བའི་བྱ་བ་ཆགས་བསྡད་ཡོད། གུས་པ་ཟེར་དེ་ནང་བསམ་བློ་དང་འབྲེལ་བའི་བྱ་བ་ཆགས། མོས་པ་ཟེར་དེ་ནི་སྨོན་པ་ཟེར་དེ་ཡང་ནང་བསམ་བློ་དང་འབྲེལ་བའི་བྱ་བ། དགའ་བ། སྤྲོ་བ། འདུན་པ་ཟེར་ཆ་ཚང་ག་རེ་ནང་བསམ་བློ་དང་འབྲེལ་བའི་གི་བྱ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནི་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་དེ་ལྡན་གྱི་རེད། དེ་ཡང་ནང་བསམ་བློ་དང་འབྲེལ་བ་ཡིན་པ་ཟེར་དེ་ཡང་ལྡན་གྱི་ཡོད། ད་དེ་ཡིན་པ་སོང་ཙང་དེ་ལ་དབྱེ་བ་གསུམ་སླེབས་ཀྱི་ཡོད། དེ་ཚོ་ཆ་ཚང་ལ་བྱ་ཚིག་ད། ལས་ཚིག་དབྱེ་བ་བཞི་ལྡན། ད་ལྟ་འདི་ག་རེ་ཟེར་ན་ཉོན་མོངས་པའི་གི་ལྡོག་ཆ་ནས། ནང་བསམ་བློ་ངན་པའི་གི་ལྡོག་ཆ་ནས་རེད་བ། ད་ཡང་ནང་བསམ་བློ་བཟང་པོ་ཆ་ཚང་ཡང་དེ་དཔེར་བརྗོད་བྲིས་ནས་ཡང་དབྱེ་བ་བཞི་ལྡན་ཏག་ཏག་སླེབས་དགོས། འདས་མ་འོངས་ད་ལྟ་སྐུལ་ཚིག་ཟེར་ནས་ཚང་མ་སླེབས་ཀྱི་ཡོད། འོ་འདུག་བྱས་ནས། ད་དཔེར་ན་མ་དད་ཅིག་མ་བྱམས་ཤིག་མ་གུས་ཤིག་མ་མོས་ཤིག་སྤྱོད་པ་ངན་པ་ལ་མ་མོས་ཤིག་ཟེར། དེ་ག་ནང་བཞིན་བྱས་ནས་མ་སྨོན་ཅིག་མ་དགའ་ཞིག་མ་སྤྲོ་ཞིག་མ་འདུན་ཞིག་ཟེར་ནས་ཆ་ཚང་ལ་ཡང་དགག་སྒྲའི་སྐུལ་ཚིག་སླེབས་ཀྱི་ཡོད། ཡིན་ན་ཡང་སྐུལ་ཚིག་དངོས་སླེབས་ཀྱི་རེད་པས་ཟེར་ན་སྐུལ་ཚིག་དངོས་དེ་སླེབས་ཀྱི་ཡོད་མ་རེད་ཟེར་ནས། འོ་འདུག་བྱས་ནས་ཁྱེད་རྣམ་པ་ངེས་པར་དུ་མཁྱེན་པ་གནང་དགོས་ཀྱི་རེད། ད་དེ་ཆ་ཚང་དེ་མ་ཞུ་མི་དགོས་བྱས། ད་ལྟ་དཔེར་བརྗོད་འདུག་བ། ད་ལྟ་ངས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེ་གཟིགས་བཞག་པ་ཡིན་ན། ད་ལྟ་ངས་སྐྱོར་བཞག་པ་ཆ་ཚང་འདི་ནང་ལ་ཡོད་དེ་ཡོད་རེད། འདི་གཟིགས་བཞག་ན་ཏག་ཏག་རེད་ཀྱི་ཡོད་རེད། ད་ད་ལྟ་ལས་ཚིག་དབྱེ་བ་བཞི་ལྡན་འདི་ལ། འདས་པ་དང་མ་འོངས་པ་དང་ད་ལྟ་བ། དེའི་སྒང་ལ་དགག་སྒྲའི་སྐུལ་ཚིག་འཇུག་གི་རེད། ད་འདས་མ་འོངས་ད་ལྟ་གསུམ་པོ་དེ་ཡོད་པ་གཞི་བཞག་བྱས་ཚང་མ་ལ་ཡོད་རེད་བ། ད་དེ་ལ་དམིགས་བསལ་གྱི་དགག་སྒྲའི་སྐུལ་ཚིག་འཇུག་ཚུལ་དེ་ག་འདྲ་རེད་ཟེར་ན། དཔེར་ན། རྒྱལ་དབང་ཚངས་དབྱངས་རྒྱ་མཚོའི་མགུར་གླུ་གི་དབང་དུ་བཏང་ན། མེ་ཏོག་ནམ་ཟླ་ཡལ་སོང་། གཡུ་སྦྲང་སེམས་པ་མ་སྐྱོ། འོ་འདུག་བྱས་ནས་དེ་འདུག་བ། མ་སྐྱོ་ཟེར། དེ་ལ་དགག་སྒྲའི་གི་སྐུལ་ཚིག་ཏག་ཏག་འཇུག་འདུག་བ། དེ་སྐྱོ་ཟེར། འོ་འདུག་བྱས། དེ་ག་ནང་བཞིན་གནོད་པ་བྱེད་པ་ལ་ཁོང་མ་ཁྲོ། གནོད་པ་བྱེད་པ་ལ་ཁོང་ཁྲོ་ན། བཟོད་པ་ཅི་ཙམ་ན་སྒོམ་ཟེར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་གསུངས་བཞག་པ་དེའི་དབང་དུ་བཏང་ན་མ་ཁྲོ་ཟེར། དེ་ཏག་ཏག་ཁོ་རང་དགག་སྒྲའི་སྐུལ་ཚིག་འོ་འདུག་བྱས། ད་དེ་ལ་གཡུ་སྦྲང་སེམས་པ་སྐྱོ་ཞིག་ཟེར་ཡ་དེ་འདྲའི་སྐུལ་ཚིག་དངོས་འཇུག་གི་རེད་ཟེར་ན། ད་དེ་ལྟ་བུའི་གི་འཇུག་སྲོལ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་ག་ནང་བཞིན་གནོད་པ་བྱེད་པ་ལ་ཁོང་ཁྲོ་ཞིག་ཟེར་ནས་རྩ་བ་ཉིད་ནས་ཁོ་རང་ལོག་གི་མ་རེད་བ། ཡིན་ན་ཡང་ཁོང་མ་ཁྲོ་ཟེར་ད་ལོག་གི་རེད། སེམས་མ་སྐྱོ་ཟེར། དེ་ང་ཚོ་མ་སྐྱོ་ཞིག་ཟེར། འོ་དེ་ད་དེ་སྐྱོ་ཟེར་བ་དེ་ག་རེ་ཟེར་ན་བྱ་བྱེད་ཐ་མི་དད་པ་ཡིན་པ་ཏག་ཏག་རེད་བ། དེ་ཡང་ནང་བསམ་བློ་དང་འབྲེལ་བ་ཡིན་པ་ཏག་ཏག་རེད་བ། དེ་སྐྱོ་དེ། དེ་ཡིན་པ་སོང་ཙང་ཁྱད་པར་གཉིས་དང་ལྡན་གྱི་འདུག་བ། དེ་ཁྱད་པར་གཉིས་དེ་ཏག་ཏག་དེ་ལ་ལྡན་གྱི་ཡོད་རེད། དེ་ག་ནང་བཞིན་ལས་ཚིག་དབྱེ་བ་བཞི། གཡུ་སྦྲང་སེམས་པ་སྐྱོ་ཟིན་པ། སྐྱོ་བཞིན་པ། སྐྱོ་རྒྱུ། ཨ་ནི་མ་སྐྱོ་ཞིག་ཟེར་ནས་དགག་སྒྲའི་སྐུལ་ཚིག་དེ་ག་ནང་བཞིན་གནོད་པ་བྱེད་པ་ལ་ཁོང་ཁྲོས་ཟིན་པ། ཨ་ནི་ཁྲོ་རྒྱུ། ཁྲོ་བཞིན་པ། ཨ་ནི་ཁོང་མ་ཁྲོ་ཟེར་ནས་དགག་སྒྲའི་སྐུལ་ཚིག་དེ་འཇུག་གི་ཡོད། དེ་ག་ནང་ད་འདི་དཔེར་ན་ཁོང་ཁྲོ་ཟེར་ན་འདི་ཁྲོ་བ་དེ་རེད་བ། འདི་ཁྲོ་བ་དེ་ཡིན་ན་ཡང་བྱ་བྱེད་ཐ་མི་དད་པ་ཡིན་པ་ཏག་ཏག་རེད་བ། དེ་ཡང་ནང་བསམ་བློ་དང་འབྲེལ་བ་ཏག་ཏག་རེད་བ། དེ་ཁྲོ་བ་དེ་ནང་བསམ་བློ་དང་འབྲེལ་དགོས་རེད་མ་གཏོགས། དེ་མ་གཏོགས་གཞན་པ་ཅིག་ཁྲོ་བ་བཞག་སྟངས་ཁོ་རང་ཡོད་མ་རེད། ནང་བསམ་བློ་དང་སེམས་བྱུང་གང་རུང་སེམས་བྱུང་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས་མ་ཁྲོ་ཞིག་མ་སྐྱོ་ཞིག་འོ་དེ་འདྲ་བྱས་ནས། ད་ལྟ་ང་རང་ཚོ་གི་བོད་ཀྱི་གསུང་རབ་འདི་ཚོ་ནང་ལ་ཡོད་པ། དཔེ་ཆ་ནང་ལ་ཡོད་པའི་གི་དཔེར་བརྗོད་ཀྱི་དབང་དུ་བཏང་བཞག་ན་ཡང་ད་དེ་འདྲའི་བྱས་ནས་ལས་ཚིག་དབྱེ་བ་བཞི་ལྡན་ཅིག་ཡང་ཡོད་རེད་ཟེར། ད་དེ་མཚན་གཞི་གཉིས་གཅིག་པོ་ཞིག་བཀོད་ནས་དེ་མ་ཡིན་པ་ཡང་མང་པོ་ཡོད་ཆོག་གི་རེད་བ། འོ་འདུག་བྱས་ནས་མཁྱེན་པ་གནང་དགོས་ཀྱི་རེད། ད་དེ་ལྟ་བུའི་གི་ད་ལས་ཚིག་ད་ལྟ་བྱ་བྱེད་ཐ་མི་དད་པའི་ལས་ཚིག་འདི་ལ་ལས་ཚིག་དབྱེ་བ་ལྔ་ལྡན། སྔ་མ་ཨ་ནི་དབྱེ་བ་གསུམ་ལྡན་གསུམ། དེའི་རྗེས་སུ་ཡང་དབྱེ་བ་ལྔ་ལྡན་གཅིག་དེའི་ཞར་བྱུང་དུ་དབྱེ་བ་དྲུག་ལྡན་གཅིག་དེའི་རྗེས་སུ་དབྱེ་བ་བཞི་ལྡན་ཟེར། ད་འདི་ལ་ཁ་སང་གོང་དུ་ལས་ཚིག་དབྱེ་བ་དགུ་ལྡན་སྐབས་ནས་བཤད་བཞག་པ་དེའི་དབང་དུ་བཏང་བྱས་ན་ད་ག་རེ་ཡོད་མ་རེད་ཟེར་ན། བྱེད་པ་པོ་ཡོད་མ་རེད། ག་རེ་ཟེར། ད་གཞན་པ་དེ་ཚོ་ད་ད་གིན་གོང་དུ་ཞུས་གྲུབ་རེད་བ། དེ་ག་ནང་བཞིན་ད་འདི་ལ་བྱེད་ལས་ཡོད་མ་རེད། བྱ་ལས་ཡོད་མ་རེད། བྱེད་ལས་མ་འོངས་པ་ཟེར་དེ་ཡང་བཞག་གནང་མི་འདུག་བ། ད་འདི་དུས་བྱེད་པ་པོ། ལས། བྱེད་ལས། བྱ་ལས། ད་དེ་བཞི་པོ་དེ་ཡོད་མ་རེད། ད་དེ་བཞི་པོ་དེ་མ་བཞག་པ་ཁོང་གིས་བཞག་ཡོད་མ་རེད། གང་ཡིན་ཟེར་ན་ཁོ་བྱ་བྱེད་ཐ་མི་དད་པ་ཆགས་བསྡད་ཡོད་རེད། ད་ལྟ་འདི་དབྱེ་བ་ཚང་མ་ཡང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་ཡིན། བྱ་བྱེད་ཐ་མི་དད་པ་ཡིན་དུས་བྱ་བའི་ཡུལ་དང་བྱེད་པ་པོ་ཟེར་ནས་ཐ་དད་དུ་བཞག་ཡ་ཡོད་མ་རེད། དེའི་ནང་ནས་གཙོ་བོ་ག་རེ། བྱེད་པ་པོ་དེ་ཡོད་མ་རེད་བ། བྱེད་པ་པོ་དེ་མེད་པ་སོང་ཙང་ཨ་ནི་བྱེད་པ་པོ། ལས། བྱེད་ལས། བྱ་ལས་ཟེར། འོ་དེ་འདྲ་སླེབས་ཀྱི་མ་རེད་གསུངས། བྱེད་པ་པོ་དང་ལས་དང་བྱེད་ལས་དང་བྱ་ལས་དང་བྱེད་ལས་མ་འོངས་པ་ལ་སོགས་པ་འདི་ཚོ་གང་ལ་སླེབས་ཀྱི་རེད་ཟེར་ན། བདག་གཞན་གྱི་དབྱེ་བ་ཕྱེ་ཡ་ཡོད་པ་ཅིག་བྱ་བྱེད་ལས་གསུམ་གྱི་དབྱེ་བ་ཕྱེ་ཡ་ཡོད་པ་ཅིག་མདོར་ན་བྱ་བྱེད་ཐ་དད་པ་ལ་འདི་ཚོ་བཞག་སླེབས་བསྡད་ཀྱི་ཡོད་གསུངས། ད་འདི་ཚོ་མཚན་ཉིད་པ་འདི་ཚོ་བྱ་བྱེད་ཐ་དད་པ་ཅིག་ལ་སླེབས་ཀྱི་ཡོད་རེད་མ་གཏོགས། བྱ་བྱེད་ཐ་དད་དུ་བཞག་ཡ་མེད་པ་ཡིན་ན་དེ་ལྟ་བུའི་གི་བྱེད་པ་པོ་དང་ལས་དང་བྱེད་ལས་དང་བྱ་ལས་འོ་འདི་ཚོ་སླེབས་ཀྱི་མེད། འདི་ཚོ་བཞག་གི་མེད་ཟེར་ནས་ད་འདི་ཚོ་མ་བཞག་པ་རེད་བ། འོ་འདུག་བྱས་ནས་ད་དེ་མ་ཡིན་པ། ད་ལྟ་བ་དང་ནི་འདས་པ་དང་། ནི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ད་དེ་ཚོ་ཅི་རིགས་པ་བྱས་ནས། ད་ཁ་སང་ལས་ཚིག་དབྱེ་བ་ལྔ་ལྡན་སྐབས་སུ་ཡིན་ན་ཡང་ལས་ཚིག་དབྱེ་བ་དགུ་ལྡན་ནང་ནས་ད་ལྟ་བ་ཡོད་རེད། འདས་པ་ཡོད་རེད། སྐུལ་ཚིག་ཡོད་རེད། དགག་སྒྲའི་སྐུལ་ཚིག་ཡོད་རེད་བ། འདིའི་སྒང་ལ་མ་འོངས་པ། བྱ་རྒྱུ་མ་འོངས་པ་དེ་བསྣན་བཞག་དུས་ཨ་ནི་དབྱེ་བ་ལྔ་ཟེར། དབྱེ་བ་དགུ་ཡི་ནང་ནས་ད་བྱེད་ལས་མ་འོངས་པ་དེ་མ་བཞག་པ་བྱས། བྱ་རྒྱུ་མ་འོངས་པ་ཟེར་ནས་བཞག་ནས་དབྱེ་བ་ལྔ་ཟེར་བ། ད་འདིའི་དབྱེ་བ་ད་ལྟ་བཞིའི་དབང་དུ་བཏང་ན། སྐུལ་ཚིག་དེ་མར་ཕུད་བཞག་དུས་དགག་སྒྲའི་སྐུལ་ཚིག་ཟེར། དབྱེ་བ་གསུམ་དབང་དུ་བཏང་བཞག་དུས་ཨ་ནི་འདས་པ་དང་མ་འོངས་པ་དང་ད་ལྟ་བ་གསུམ་གཅིག་པོ་ཞིག་བཞག་ཡང་ཁ་སང་ལས་ཚིག་དབྱེ་བ་ལྔ་ལྡན་སྔ་མ་གི་སྐབས་སུ་ཡིན་ན་འདས་པ་དང་མ་འོངས་པ་དང་ད་ལྟ་བ་དང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཟེར་ནས་འདི་ལྔ་དེ་བཞག་བཞག་དུས་དབྱེ་བ་ལྔ་ཟེར་ནས། འོ་འདུག་བྱས་ནས་ད་མདོར་ན་དབྱེ་བ་དགུ་ལྡན་ནང་ལ་ཡོད་པ་ནང་ནས་ཨ་ནི་མེད་པ་དེ་ག་རེ་ག་རེ་རེད་འདུག་ཨ་ནི་ཡོད་པ་དེ་ག་རེ་ག་རེ་རེད་འདུག་འོ་འདུག་བྱས་ནས་ཡང་ཁྱེད་རྣམ་པ་རྩིས་ཤེས་པ་བྱེད། ད་དེ་ཚོ་ངས་དེབ་ནང་ལ་ཡང་གསལ་པོ་བྱས་ནས་བྲིས་བཞག་ཡོད། ཨ་ནི་ཁྱེད་རྣམ་པ་དེབ་ནང་ལ་གཟིགས་བཞག་ན་ཡང་གསལ་པོ་བྱས་ནས་མཁྱེན་འགྲོ་གི་རེད་བ། འོ་འདུག་བྱས་ནས་ད་ང་རང་ཚོ་བློ་གྲོས་ཀྱི་རྩལ་རྒྱས་ཡ་ཆེད་དུ་ཨ་ནི་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་ལ་ཡང་དབྱེ་བ་ལྔ་ལྡན། གསུམ་ལྡན། དེ་ཡང་ནང་བཞིན་ཡང་བསྐྱར་དབྱེ་བ་ལྔ་ལྡན། དབྱེ་བ་དྲུག་ལྡན། དབྱེ་བ་བཞི་ལྡན་ལ་སོགས་པ་བཞག་བཞག་རེད་བ། དེའི་སྒང་ལ་ཡང་བསྐྱར་ཁ་སྐོང་དགོས་ཡ་དེ་ཚོ་སོ་སོ་གི་ཁ་སྐོང་ནས། དཔེར་ན་བྱེད་ལས་མ་འོངས་པ་འདྲ་བོ་ཅིག་ཡིན་ན་ཡང་། བྱེད་ལས་མ་འོངས་པ་མཚན་ཉིད་པ་དེ་ད་བྱ་བྱེད་ཐ་དད་པའི་གི་ལས་ཚིག་ལ་ཡོད་དགོས་རེད། བདག་གཞན་དབྱེ་བ་ཕྱེ་ཡ་ཡོད་པ། བྱ་བྱེད་ལས་གསུམ་དབྱེ་བ་ཕྱེ་ཡ་ཡོད་པ་ལ་གོ་དགོས་རེད་དེ། ཡིན་ན་ཡང་བྱེད་ལས་མ་འོངས་པ་མཚན་ཉིད་པ་མེད་ན་ཡང་བྱེད་ལས་མ་འོངས་པ་རྟག་པ་དབང་དུ་བཏང་བཞག་ན་འདི་ལ་སྦྱར་ན་ཡང་ཏག་ཏག་ལོག་གི་རེད། དཔེར་ན་ག་རེ། སྐྱོ་བར་འགྱུར་རོ། དེ་འདྲ་ཡོད་རེད་བ། ཁ་སང་བྱེད་ལས་མ་འོངས་པ་དེ་འདི་རེད་བ། དཔེར་ན། ཡི་གེ་བྲིས་འདྲ་བོ་ཡིན་ན་བྱ་བྱེད་ཐ་དད་པ་ལ་ཡིན་ན་བྲི་བར་འགྱུར། འདི་ཡོད་རེད་བ། ཨ་ནི་ཤིང་གཅོད་འདྲ་བོ་ཡིན་ན་གཅོད་པར་འགྱུར། འདི། བྱེད་ལས་མ་འོངས་པ་བཞག་རེད་བ། ད་དེ་བྱེད་ལས་མ་འོངས་པ་མཚན་ཉིད་པ་དེ་དེ་ལྟ་བུ་ཅིག་བྱ་བྱེད་ཐ་དད་པ་ཅིག་ཡོད་དགོས་རེད། ད་བྱེད་ལས་མ་འོངས་པ་རྟག་པ་བ་དེ་བྱ་བྱེད་ཐ་མི་དད་པའི་ལས་ཚིག་ལ་ཡང་ཚང་མ་ལ་བཞག་ཆོག་རེད། དཔེར་ན་སྐྱོ་བར་འགྱུར་རོ། དེ་ག་ནང་བཞིན་ཁོང་ཁྲོ་བར་འགྱུར་རོ། དེ་ལས་ཚིག་དབྱེ་བ་བཞི་ལྡན་ལ་ཡང་བྱེད་ལས་མ་འོངས་པ་ཡང་བཞག་ཆོག་རེད། བྱེད་ལས་མ་འོངས་པ་རྟག་པ་བ། དེ་ག་ནང་བཞིན་བྱས་ནས་ད་གིན་གོང་དུ། དུག་གིས་མི་ཤི་ཟེར་ན་ཨ་ནི། འཆི་བར་འགྱུར་རོ། ད་དེ་ཡོད་རེད་བ། ཡོངས་གྲགས་ཐོག་ལ་ང་རང་ཚོ་སྒྲ་དེ་སྦྱར་ཆོག་གི་ཡོད། དེ་འཆི་བར་འགྱུར། དེ་ག་ནང་བཞིན་བྱས་མེས་ཚིག་པར་འགྱུར། འོ་འདུག་བྱས་ནས་དེ་ག་ནང་བཞིན་ཁ་སང་གོང་དུ་ལས་ཚིག་དབྱེ་བ་བཞི་ལྡན་སྐབས་སུ་ཡིན་ན་ཡང་བཀྲ་ཤིས་གདན་ལ་བཞུགས་ཟེར་དུས་བཀྲ་ཤིས་གདན་ལ་བཞུགས་པར་འགྱུར། འོ་འདུག་བྱས་ནས། འོ་བྱེད་ལས་མ་འོངས་པ། འོ་འདུག་བྱས་ནས། ད་ཡང་བྱེད་ལས་འདས་པ་འདྲ་བོ་ཡིན་ན་བཞུགས་པར་གྱུར། ད་མང་པོ་མང་པོ་ཞུ་མི་དགོས་ཅིག་ད་ཡང་ཁྱེད་རྣམ་པ་མགོ་འཁྲུག་འགྲོ་ར། འོ་འདུག་བྱས་ནས་བཞུགས་པར་གྱུར་ཏོ་ཟེར་ན། མངོན་སུམ་བཞིན་དུ་བཞུགས་པར་གྱུར་ཟེར་ན། ད་བྱེད་ལས་ག་རེ་ཟེར་བ་རེད། ག་རེ་ཟེར་བ། བྱེད་ལས་འདི་བྱེད་ལས་མ་འོངས་པ་བྱས། འདི་བྱེད་ལས་འདས་པ་བྱས། དཔེར་ན་ཤིང་བཅད་པར་གྱུར་ཡིན་འདྲ་ཡོད་རེད་བ། ཤིང་བཅད་པར་གྱུར་ཏོ་ཟེར་ན་ད་འདས་ཚིག་གི་ཐོག་ནས་འདས་པ་བྱེད་ལས་འདས་པ་རེད་བ། འོ་འདུག་བྱས་ནས་ད་དེ་འདྲའི་གི་ཐོག་ནས་རིགས་བསྒྲེས་ནས་ད་མང་པོ་ཞུ་བྱ་རེད། ཡིན་ན་ཡང་ད་དེ་འདྲ་མང་པོ་ཞུ་མི་དགོས་བྱས། དེ་དབྱེ་བ་ལྔ་ལྡན་དེ་ལ་ཡིན་ན་ཡང་བཞུགས་པར་གྱུར་ཟེར་ནས་ཡོད་ཆོག་གི་རེད། དེ་ག་ནང་བཞིན་བྱས་ནས་བཞུགས་པ་པོ་ཟེར་ནས་ཡོད་ཆོག་གི་རེད། དེ་ཡིན་དུས་ཙ་ནས་ད་འདི་ཚོ་རྟག་པ་བ། ད་དེ་བྱེད་ལས་མ་འོངས་པ། མཚན་ཉིད་པ་དེ་བྱ་བྱེད་ཐ་དད་པ་ལ་ཡོད་ན་ཡང་རྟག་པ་བ། བྱ་བྱེད་ཐ་མི་དད་པ་ལ་ཡང་དེ་འདྲ་བཞག་ཆོག་གི་ཡོད་རེད། དེ་ཡིན་དུས་ཙ་ནས་ཁོ། དེ་ག་ནང་བཞིན་བྱས་ནས་བྱེད་ལས་དང་བྱ་ལས་གཉིས་ཡང་བཞག་ཆོག་གི་རེད། དཔེར་ན་བཞུགས་པར། འདི་ལ་དབང་དུ་བཏང་ན་བཞུགས་པར་བྱེད། བཀྲ་ཤིས་གདན་ལ་བཞུགས་པར་བྱེད་ཟེར་ནས་བྱེད་ལས་བཞག་ཆོག་གི་རེད། དེ་ག་ནང་བཞིན་བཀྲ་ཤིས་གདན་ལ་བཞུགས་པར་བྱའོ། དེ་ལས་ནི་བྱ་ལས་ཡང་བཞག་ཆོག་གི་རེད། འདི་བཞུགས་པར་བྱེད། བཞུགས་པར་བྱེད་འདུག་བ། འོ་འདུག་བྱས་ནས་ད་དེ་བྱེད་ལས་དང་བྱ་ལས་གཉིས་ཡང་འདི་ལ་བཞག་ཆོག་གི་འདུག་བ། དེ་ཡིན་པ་སོང་ཙང་ད་འདི་ཚོ། དཔེར་ན་དེ་ག་ནང་བཞིན་ཁ་སང་དབྱེ་བ་གསུམ་ལྡན་གྱི་དབང་དུ་དེ་ག་ནང་བཞིན་དེ་དཔེར་ན་སྐྱེ་བར་འགྱུར་འདུག་བ། སྐྱེ་བར་འགྱུར། དེ་ག་ནང་བཞིན་བྱས་ནས། འཁྲུངས་པར་འགྱུར། ད་དེ་འདི་ད་ནི་བྱེད་ལས་མ་འོངས་པ། འདི་ཚོ་ལ་ཡང་བཞག་ཆོག་གི་རེད་བ། དེ་ག་ནང་བཞིན་བྱས་ནས། སྐྱེ་བར་བྱེད། སྐྱེ་བར་བྱ་ལ་སོགས་པ་ད་དེ་འདྲའི་བྱེད་ལས་དང་བྱ་ལས་བཏགས་པ་བ་དེ་ཚོ་ཡང་དེ་ཚོ་ལ་ཡང་བཞག་ཆོག་གི་རེད། དེ་ཡིན་དུས་ཙང་ནས་དེ་ཚོ་སོ་སོ་གི་ཡང་རྣམ་དཔྱོད་ཀྱི་རྩལ་སྤྲུགས་ཟེར་ན་ཡང་འདྲ། ཐུགས་བསམ་བཞེས་ནས་ཨ་ནི་དེ་ཚོ་མཁྱེན་པར་བྱས་ནས་རེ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 ་དུ་ཞུ་མི་དགོས་པ་བྱས། ཨ་ནི་ལས་སླ་པོ་བྱས་ནས་མཁྱེན་པ་གནང་དགོས་ཀྱི་རེད་ཟེར་ནས། འོ་ད་དེའི་ཐོག་ནས་ལས་ཚིག་དབྱེ་བ། བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་བཞི་ལྡན་དེ་ཡང་མར་ཞུས་གྲུབ་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་ལྟ་དེ་ཡན་ཆད་ད་ཡོངས་སུ་རྫོགས་པ་བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་སྙན་ཞུ་གི་བཀའ་དྲིན་གཏན་གྱི་སྒྲོན་མེ་ནང་ལ་གསུངས་པ་གཞིར་བཞག་བྱས་ནས་དེ་ལ་སྤྲོས་པ། དབྱེ་བ་ནང་གསེས་དང་བཅས་པ་ཕྱེ་ནས་ཞུས་གྲུབ་པ་ཡིན། ད་དེ་ཡང་དཔེར་བརྗོད་དང་བཅས་པ། གོ་དོན་དང་བཅས་པ། འགྲེལ་བཤད་དང་བཅས་པ་ཞིབ་ཅིང་ཕྲ་བ་ནས་ཞུས། ད་དེ་རིང་ཡང་ཚུར་སྡོམ་བརྒྱབ་ནས་ལས་ཚིག་དབྱེ་བ་དགུ་ལྡན་བདུན་ལྡན་ལ་སོགས་པ་དེ་དག་གི་གོ་དོན་འདི་མར་མཐར་ཆགས་སུ་སྨོས་པའི་དབང་དུ་བཏང་བཞག་ན། ད་ཁ་སང་གོང་དུ་ཞུས་པའི་གོ་དོན་འདི་ཡང་ཁྱད་པར་གསུམ་གཉིས་ཟེར་ནས་དེ་འདྲ་ཞུས་བཞག་དུས་ཞིབ་ཆ་ཆེ་ཡོང་དུས་གོ་བ་དམིགས་བསལ་ཕོག་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཡང་ད་ལྟ་ཡང་ཚུར་རྡོག་རྡོག་བྱས་ནས་ལག་པ་ལ་འཇུ་བདེ་བོ་བྱས་ནས་ཞུས་བཞག་པ་ཡིན་ན། དང་པོ་འདི་ལ་བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ་ད་ནང་གསེས་དེ་བྱས་པ་བྱས་ན་བཞི། བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་དྲུག་ཟེར་ནས་ད་ཁ་སང་གོང་དེ་རིང་ཡན་ཆད་གོང་དུ་ཞུས་གྲུབ་པ་དེ་ག་རང་རེད། ད་དེ་ལ་བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ། ལས་ཚིག་དབྱེ་བ་དགུ་ལྡན། ལས་ཚིག་དབྱེ་བ་བདུན་ལྡན། ལས་ཚིག་དབྱེ་བ་བདུན་ལྡན་སྔ་མ། ལས་ཚིག་དབྱེ་བ་བདུན་ལྡན་ཕྱི་མ་དང་པོ། ལས་ཚིག་དབྱེ་བ་བདུན་ལྡན་ཕྱི་མ་གཉིས་པ་ཟེར་ནས་བཞི་ཐམ་པ་ཡོད། ད་དེའི་ནང་དང་པོ་དེ་གི་ལས་ཚིག་དབྱེ་བ་དགུ་ལྡན་ཟེར་དེ་གོ་དོན་དབང་དུ་བཏང་ན། བྱ་བྱེད་ཐ་དད་པ་གང་ཞིག་སེམས་ལྡན་སྨྲ་ཞིང་དོན་གོ་བའི་བྱེད་པ་པོ་ཞིག་དང་འབྲེལ་བ་ཡིན་པ། དེ་ག་རེ་ཟེར་ན་ལས་ཚིག་དབྱེ་བ་དགུ་ལྡན་གྱི་གོ་དོན་ཡིན། གཉིས་པ་བྱ་བྱེད་ཐ་དད་པ་གང་ཞིག་སེམས་ལྡན་སྨྲ་ཞིང་དོན་གོ་བ་མིན་པའི་བྱེད་པ་པོ་ཞིག་དང་འབྲེལ་བ། དེ་ག་རེ་ཟེར་ན་ལས་ཚིག་དབྱེ་བ་བདུན་ལྡན་སྔ་མ་ཡི་གོ་དོན་ཡིན། དེའི་རྗེས་སུ་གསུམ་པ་དེ་ལ་བྱ་བྱེད་ཐ་དད་པ་གང་ཞིག་སེམས་ལྡན་མིན་པའི་བྱེད་པ་རྐྱང་པ་དང་འབྲེལ་བ། དེ་ག་རེ་ཟེར་ན་ལས་ཚིག་དབྱེ་བ་བདུན་ལྡན་ཕྱི་མ་དང་པོ་གི་གོ་དོན་ཡིན། དེའི་རྗེས་སུ་བཞི་པ་དེ་ལ་བྱ་བྱེད་ཐ་དད་པ་གང་ཞིག་སེམས་སེམས་བྱུང་ཡིན་པའི་བྱེད་པ་རྐྱང་པ་དང་འབྲེལ་བ། དེ་ག་རེ་ཟེར་ན་བདུན་ལྡན་ཕྱི་མ་གཉིས་པའི་གི་གོ་དོན་ཡིན་ཟེར། ད་ལས་ཚིག་དབྱེ་བ་དགུ་ལྡན། ད་ལས་ཚིག་དབྱེ་བ་ཟེར་དེ་ཚང་མ་ལ་སྦྱར་དགོས་པ་བྱས་ཏེ་ཡིག་ཚོགས་མང་པོ་བྱས་ཏེ་བྲིས་མེད། ལས་ཚིག་དབྱེ་བ་དགུ་ལྡན། ལས་ཚིག་དབྱེ་བ་བདུན་ལྡན་དེ་ལ་ཡང་སྔ་མ་དང་ཕྱི་མ་གཉིས་ཡོད་པའི་ནང་ནས་དང་པོ་དེ་ལས་ཚིག་དབྱེ་བ་བདུན་ལྡན་སྔ་མ། དེའི་རྗེས་སུ་ཕྱི་མ་དེ་ལ་ཡང་ལས་ཚིག་དབྱེ་བ་བདུན་ལྡན་ཕྱི་མ་དང་པོ་དང་བདུན་ལྡན་ཕྱི་མ་གཉིས་པ་ཟེར་ནས་ནང་གསེས་དབྱེ་བ་གཉིས་ཡོད་རེད་བ། དེ་བཞི་ཐམ་པ་ཏག་ཏག་བྱས་ནས། ཨ་ནི་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བའི་གི་དབང་དུ་བཏང་ན། ད་ལྔ་ལྡན་སྔ་མ་གཅིག་གསུམ་ལྡན་དང་པོ། གསུམ་ལྡན་གཉིས་པ། གསུམ་ལྡན་གསུམ་པ། ལྔ་ལྡན་ཕྱི་མ་བཞི་ལྡན་ཟེར་ནས་དབྱེ་བ་རྣམ་པ་དྲུག་ད་དེ་གོ་དོན་གྱི་དབང་དུ་བཏང་ན་དང་པོ་དེ་ལ། བྱ་བྱེད་ཐ་མི་དད་པ་གང་ཞིག་སེམས་ལྡན་སྨྲ་ཞིང་དོན་གོ་བ་རྩོལ་བཅས་དང་འབྲེལ་བ། དེ་ག་རེ་ཟེར་ན་ལྔ་ལྡན་སྔ་མ་ཡིན། གཉིས་པ་དེ་བྱ་བྱེད་ཐ་མི་དད་པ་གང་ཞིག་སེམས་ལྡན་སྨྲ་ཞིང་དོན་གོ་བ་རྩོལ་མེད་དང་འབྲེལ་བ། གསུམ་ལྡན་དང་པོ་ཡིན། ད་འདི་གཉིས་ཀྱི་དོན་དག་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རྩོལ་བཅས་དང་རྩོལ་མེད་ཟེར་ནས་སྦྱར་དགོས་རེད་བ། འོ་དུ་ད་མང་པོ་འགྲེལ་བཤད་ཞུ་མི་དགོས་པ་བྱས། གསུམ་པ་དེ་ལ་བྱ་བྱེད་ཐ་མི་དད་པ་གང་ཞིག་སེམས་ལྡན་སྨྲ་ཞིང་དོན་གོ་བ་མིན་པ་དང་འབྲེལ་བ། དེ་གསུམ་ལྡན་གཉིས་པ་གི་གོ་དོན་ཡིན། བཞི་པ་དེ་ལ་བྱ་བྱེད་ཐ་མི་དད་པ་གང་ཞིག་སེམས་ལྡན་མིན་པ་བེམ་པོ་དང་འབྲེལ་བ། དེ་གསུམ་ལྡན་གསུམ་པ་ཡིན། ལྔ་པ་དེ་ལ་བྱ་བྱེད་ཐ་མི་དད་པ་གང་ཞིག་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཏུ་ཡོད་པ། ལྔ་ལྡན་ཕྱི་མ་ཡིན། ཨ་ནི་དྲུག་པ་དེ་ལ་བྱ་བྱེད་ཐ་མི་དད་པ་གང་ཞིག་ནང་བསམ་བློ་དང་འབྲེལ་བ། དེ་གང་ཟེར་ན་ལས་ཚིག་དབྱེ་བ་བཞི་ལྡན་ཡིན། ད་དེའི་ནང་ད་དུང་དེ། ལྔ་ལྡན་ཕྱི་མ་དེ་ལ་ཡང་ལས་ཚིག་དབྱེ་བ་དྲུག་ལྡན་ཅིག་ཡོད་པ། དྲུག་ལྡན་གྱི་དབང་དུ་བཏང་ན་བྱ་བྱེད་ཐ་མི་དད་པ་གང་ཞིག་བྱེད་པ་པོ་ཙམ་དང་བྱེད་པ་ཙམ་དང་ལས་ཙམ་གསུམ་པོ་དེ་ཐ་དད་དུ་བཞག་ཏུ་ཡོད་པ། འོ་འདུག་བྱས་ནས། དབྱེ་བ་དྲུག་ལྡན་གྱི་གོ་དོན་སོགས་བཞག་ན་ད་ད་ལྟ་དེ་ལ། མང་པོ་ཞིག་བྲིས་བཞག་པ་ཡིན་ན་ཡང་ཁྱེད་རྣམ་པ་མགོ་རྙོག་འགྲོ་དུས་དྲུག་ལྡན་དེ་བྲིས་མེད། ཨ་ནི་ལྔ་ལྡན་ཕྱི་མ་གཅིག་པོ་བཞག་ནས་འོ་འདུག་བྱས་ནས་ད་ཡང་ང་རང་ཚོ་ནམ་རྒྱུན་གོ་དོན་མར་མཐར་ཆགས་སུ་ལག་པ་འཇུ་བདེ་བོ་བྱས་ནས་བློ་ལ་བཟུང་བདེ་བོ་བྱས་ནས་འོ་དེ་འདྲ་ཅིག་གི་ཐོག་ནས་ཡིན་ན་ཡང་ད་དེ་གོ་དོན་དེ་མར་དེ་བྲིས་བཞག་ཡོད། ད་དེ་གོ་དོན་དེ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་བྲིས་ཡོད་མ་རེད། ད་ད་ལྟ་ངས་འདི་ནས་ཁ་སང་ཞུས་ཟིན་པ་ཚང་མ་གི་སྡོམ་འདྲ་བོ་ཞིག་བརྒྱབ་ནས་སྙིང་པོ་གི་བཅུད་རྩ་བོ་དེ་ཚུར་དྲིལ་ནས་འདི་ལ་མར་བྲིས་བཞག་ཡོད། ཨ་ནི་ཁྱེད་རྣམ་པ་ཡིན་ན་ཡང་འདི་གོ་དོན་འདི་ཏག་ཏག་དེ་གི་འདུག་མི་འདུག་སོ་སོ་གི་བསམ་བློ་བཏང་། ད་ཕལ་ཆེར་ཏག་ཏག་འདྲ་བོ་ཅིག་ཨ་ནི་དེ་ཡོད་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེའི་གོ་དོན་འདི་གི་ཐོག་ནས་ལས་ཚིག་འདི་བྱ་ཚིག་ཅིག་ཡིན་ཙང་ནས་བཟུང་སྟེ་དེ་ལྟ་བུའི་གོ་དོན་དེ་དག་ལ་བརྟེན་ནས་བྱ་ཚིག་འདི་ལས་ཚིག་དབྱེ་བ་དགུ་ལྡན་རེད་འདུག་གམ། བདུན་ལྡན་སྔ་མ་རེད་འདུག་གམ། བདུན་ལྡན་ཕྱི་མ་དང་པོ་རེད་འདུག་གམ། བདུན་ལྡན་ཕྱི་མ་གཉིས་པ་རེད་འདུག་གམ། ཡང་ན་ལྔ་ལྡན་སྔ་མ་རེད་འདུག་གམ། གསུམ་ལྡན་དང་པོ་རེད་འདུག་གམ། གསུམ་ལྡན་གཉིས་པ་རེད་འདུག་གམ། གསུམ་ལྡན་གསུམ་པ་རེད་འདུག་གམ། ལྔ་ལྡན་ཕྱི་མ་རེད་འདུག་གམ། བཞི་ལྡན་རེད་འདུག་གམ། དེ་ག་ནང་བཞིན་དྲུག་ལྡན་རེད་འདུག་ཏག་ཏག་ཁོ་རང་བདེ་བླག་ཉིད་དུ་ལྟ་ཐུབ་ཀྱི་རེད། དེ་ལྟ་བུ་ཡིན་དང་མ་ཡིན་དེ་དེ་ལྟ་བུའི་གོ་དོན་དེ་དག་ལ་བརྟེན་ནས་ལྟ་བཞག་ན་ཏག་ཏག་འགྲོ་གི་རེད་ཟེར། འོ་ད་དེའི་ཐོག་ནས་སྙན་ཞུ་མཁྱེན་རབ་འོད་ཟེར་གྱི་བཀའ་དྲིན་གནད་ཀྱི་སྒྲོན་མེ་ནང་ལ་གསུངས་པ་ནང་བཞིན་བྱས་ནས་བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་དེ་ནང་གསེས་དང་བཅས་པ་ཞིབ་ཅིང་ཕྲ་བ་ནས་མར་ཞུས་གྲུབ་པ་ཡིན།